དེ་ཡང་ནང་པ་སངས་རྒྱས་པའི་གནས་ཆེན་ཁག་ཏུ་ཚོགས་བསགས་སྒྲིབ་སྦྱང་གི་ལས་ལ་ཞུགས་པ་ཡིན་ན། བྱིན་མཐུ་དམིགས་བསལ་ཞུས་པར་ནང་ཆོས་རྗེས་འབྲང་བ་ཚོས་ངོས་འཛིན་གྱིས་ཡིད་ཆེས་ཞུ་གི་ཡོད་པ་ལྟར། བདག་ཅག་གི་སྟོན་པ་མངོན་པར་རྫོགས་པར་སངས་རྒྱས་པའི་གནས་མཆོག་རྡོ་རྗེ་གདན་དུ་ལོ་ལྟར་དགུན་དུས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་སོགས་ཀྱིས་མཚོན་པའི་ཆོས་ཕྱོགས་ཀྱི་མཛད་འཆར་དུ་མ་ཞིག་ཡོད་པ་དང་བསྟུན་ནས། བོད་མི་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་ཀྱིས་གཙོས་པའི་ཕྱི་ནང་ནང་ཆོས་རྗེས་འབྲང་པ་ཁྱོན་ཆེ་ཞིག་བླ་མ་མཇལ་ཞིང་གསུང་ཆོས་ཞུས་པ་དང་། གཞན་ཡང་ཕྱག་འཚལ་སྐོར་སྦྱོང་སོགས་ཀྱི་རྣམ་དཀར་དགེ་བའི་ལས་ལ་འཇུག་བཞིན་ཡོད་པ་ལྟར། ད་ལོ་ནམ་རྒྱུན་ནང་བཞིན་གྱི་དད་ལྡན་སེར་སྐྱ་མི་མང་བརྒྱ་ཕྲག་ལྔ་དྲུག་ཙམ་ཞིག་ནས་རྡོ་རྗེ་གདན་གྱི་མཆོད་རྟེན་གྱི་ཕྱི་ནང་གཉིས་སུ་བརྐྱངས་ཕྱག་འཚལ་གནང་གི་འདུག་པ་ལྟར། ཁོང་རྣམ་པ་ཁག་ཅིག་ལ་བཀའ་འདྲི་ཞུས་ཏེ་གནས་ཚུལ་རྒྱུས་ལོན་བྱ་རྒྱུ་ཡིན་པས། ཐོག་མར་སེར་བྱེས་གྲྭ་ཚང་གི་དགེ་བཤེས་བློ་བཟང་དབང་ཕྱུག་ལགས་ནས་ཕྱི་ལོ་1993ལོར་ཕྱག་འཚལ་རྒྱུ་དབུ་འཛུགས་གནང་སྟེ་ཕྱི་ལོ་2006ལོ་ནས་ལོ་ལྟར་ཕྱག་གི་བརྐྱངས་ཕྱག་འཚལ་ཞུས་པ་སོགས་གསུངས་གནང་བྱུང་། ཨ་ནི་ཕྱག་འཚལ་ཡག་གི་དགོས་པ་རྒྱུ་མཚན་རེད། སོ་སོ་གཙོ་བོ་ཨ་ནི་ལུས་ངག་ཡིད་གསུམ་དུ་ད་གཙོ་བོ་ལུས་ཀྱི་སྒྲིབ་པ་དག་ཡག་ཨ་ནི་ཕྱག་འཚལ་ཡག་དགོས་པ་གཙོ་བོ་ད་ཕྱག་དེ་གཙོ་བོ་ང་རྒྱལ་གྱི་གཉེན་པོ་རེད་བ། ད་ང་རྒྱལ་གྱི་གཉེན་པོ་ཞིག་གཙོ་བོ། ཨ་ནི་དེ་ནས་སོ་སོ་ཨ་ནི་ད་བསགས་སྦྱོང་བྱས་ནས་ཨ་ནི་དེ་འདྲའི་བྱེད་ཡག་གི་ད་ག་རེ་ཟེར་དགོས་རེད། དགོས་པ་རྒྱུ་མཚན་གཙོ་བོ་འདྲ་བོ་དེ་འདྲའི་རེད་ཞེས་ཞུ་ཡ་ཡིན། ཕྱག་འཚལ་ཡག་དཀའ་ངལ་ཆེ་ཤོས་དང་པོ་ཕྱག་འཚལ་ཡོང་མཁན་དེ་ཚོ་ད་ཅིག་ག་རེ་ཟེར། ད་གཟུགས་པོ་ཏོག་ཙམ་ཤ་ན་རྒྱག་ཡག་ད་དེ་ད་ཡོང་གི་རེད་བ། གཙོ་བོ་ཁ་ཤས་འདི་འདྲའི་གྲོད་ཁོག་བཤལ་ཡག་དང་ཨ་ནི་ཏོག་ཙམ་ག་རེ་ཟེར་གི་རེད། ཕྱག་ཤུགས་ཆེན་པོ་བྱས་ན་ཅིག་བད་ཀན་འགྲོ་འོང་དང་དེ་འདྲའི་ན་ཚ་ཆེན་པོ་ཡོད་རྒྱུ་ཡིན་ན་ཁྲག་འགྲོ་འོང་ཅིག་སྐྱུག་ཡག་དང་མར་བཤལ་ཡག་དང་ད་དེ་འདྲའི་ཡོང་གི་རེད། ད་དེ་ཕྱག་ཆེན་རང་རེད། ན་ཚ་གཞན་པ་མེད་རྒྱུ་ཡིན་ན་ད་དེ་འདྲའི་ད་འདྲ་རེད། ཉི་མ་15་20ལ་ཏོག་ཙམ་དཀའ་ལས་ཡོད་རེད། ཨ་ནི་དེ་ནས་ཕྱག་བྱུང་ནས་གཟུགས་པོ་བདེ་བོ་ཆགས། དཀའ་ངལ་དམིགས་བསལ་ཡོད་མ་རེད། རེད། ད་ང་དེ་སྤྱི་ཟླ་དགུ་པ་ནས་འདི་ལས་ང་ཕྱག་འབུམ་དང་ལོངས་ཚར་རེད། ད་ང་ཕྱག་ལོ་རེར་ཕྱག་ག་ཚོད་འཚལ་ཐུབ་ཐུབ་འཚལ་རེད། ད་ཟླ་བ་བཞི་ལྔ་དེ་འདྲ་བསྡད་ཀྱི་རེད། ད་ཕྱག་ག་ཚོད་འཚལ་ཐུབ་ཐུབ་འཚལ་རེད། གཞན་ཡང་ལ་དྭགས་ནས་དགུང་ལོ་72ཡིན་པ་ཚེ་བརྟན་ནོར་བུ་ལགས་ཀྱིས་གསུངས་ན། ཁོང་གི་རྩ་བའི་བླ་མ་ཞིང་གཤེགས་དམ་པ་ས་སྐྱ་མཁན་ཆེན་གྱི་ལམ་སྟོན་ལྟར། ཁོང་གིས་ལོ་མང་སྔོན་ནས་བརྐྱངས་ཕྱག་འཚལ་རྒྱུ་དབུ་འཛུགས་གནང་སྟེ་ལོ་ལྟར་བརྐྱངས་ཕྱག་འཚལ་ཐུབ་པ་དེས་ལུས་ཀྱི་སྒྲིབ་པ་དག་ཞིང་སེམས་ལ་དགའ་བ་ཆེན་པོ་བྱུང་ཞུས་པ་སོགས་འགྲེལ་བརྗོད་གནང་བྱུང་། ཕྱག་འཚལ་ཡ་དེ་དགོས་པ་མགོ་མ་དེ་ནི་དེ་དཀའ་ལས་ཁག་པོ་འདུག་བ་ལས། དེ་ནི་རྗེས་མ་རྗེས་མ་ནས་དེ་ཀུ་ལེ་ཀུ་ལེ་ཀ་དེ་ནི་དེ་གཟུགས་པོ་མགོ་མ་དེ་ཟུར་མོ་ཡོང་ཡ་ན་དེ་འདྲ་དཀའ་ལས་ཡོང་བ་རེད། དེ་དཀའ་ལས་དཀའ་ལས་དེ་དཀའ་ལས་ཚང་མ་རོ་བུད་དེ་གཟུགས་པོ་དཔེ་ཡང་མོ་འགྲོ་བ་རེད། ད་ཆོས་ཀྱི་བྱིན་རླབས་ཀྱིས་དེ་ནི་ང་རང་ཚོ་དེ་ནི་རྡོ་རྗེ་གདན་ནི་འདི་བྱིན་རླབས་ཅན་ནི་ས་ཆ་ལ་སླེབས་ཀྱི་ཧ་ཅང་གི་དེ་ནི་དགའ་བ་ཆེན་པོ་བྱུང་སོང་། དེ་ནི་ཡང་གཞན་དག་ལའང་དེ་ནི་ཞུ་བ་དེ་ཡིན། དེ་ནི་ང་དང་དེ་ནི་སེམས་ལ་རང་གི་ལུས་ལ་སྡུག་བསྔལ་ཚང་མ་མེད་མཁན་ཆགས་ར། དེ་དཔེ་སེམས་མ་དགའ་པོ་ཆེན་པོ་ཆེན་པོ་བྱུང་། དེ་ང་རང་གི་རྩ་བའི་བླ་མ་དེ་ནི་མཁན་ཆེན་རིན་པོ་ཆེ་དེ་ནི་ས་སྐྱ་རིན་པོ་ཆེ་དེ་ནི་ཁོང་བཀའ་སློབ་ནང་བཞིན་ལ་དེ་བསྒྲུབས་པ་རེད། ད་སེམས་མ་དཔེ་དགའ་བ་ཆེན་པོ་དེ་ནི་སེམས་པ་ཡང་མོ་ནང་དེ་ནི་གཟུགས་པོ་གང་ག་དེ་ནི་ཡང་མོ་བདེ་མོ་སྐྱིད་པོ་དེ་ནི་བྱུང་སོང་སྟེ། གཞན་ཡང་རྡ་རམ་ས་ལ་ཐོས་བསམ་གླིང་བཙུན་དགོན་གྱི་སློབ་དགེ་དགེ་བཤེས་མ་ཟླ་བ་སྒྲོལ་མ་ལགས་ནས་ན་ནིང་ལོ་ཁོང་ནས་འབུམ་ཕྱག་ཕུལ་ཞིང་། ད་ལོ་མཎྜལ་ཕུལ་ཞུས་པའི་འགྲེལ་བརྗོད་གནང་བྱུང་། ཨ་ནི་ད་ལྟ་ང་ད་ལོ་མཎྜལ་ཕུལ་གྱི་ཡོད། ཨ་ནི་ལོ་སྔོན་མ་ཡིན་ན་ཨ་ནི་ཕྱག་ཕུལ་བ་ཡིན། ཕྱག་འབུམ་ཕྱག་ཅིག་ད་འདི་ལ་དཀའ་ལས་འདྲ་བོ་ག་རེ་འདུག་ལབ་ན་ད་ཕྱག་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཨ་ནི་དེ་ལག་པ་དང་ཨ་ནི་དེ་པུས་མོ་དང་དེ་ཚོ་དཔེ་ན་གི་འདུག་དང་པོ། ཨ་ནི་བདུན་ཕྲག་གཅིག་གཉིས་ཞག་པོ་15ཙམ་ཨ་ནི་བཞེངས་འགྲོ་གི་འདུག་ཨ་ནི་ག་ཚོད་ཕུལ་ན་ཡང་ཞེ་དྲག་དཀའ་ལས་མེད་རྒྱུ་འདྲ་བོ་ཆགས་ཀྱི་འདུག་ད་ད་ལོ་ང་ད་ལྟ་མཎྜལ་ཕུལ་གྱི་ཡོད། ད་མཎྜལ་ད་ལྟ་འགོ་བཙུགས་ཚར་ཟིན། ཞེ་དྲག་ཞེ་དྲག་ཧ་གོ་མི་འདུག་ཡིན་ནའི་ཁ་ཤས་ཀྱིས་ད་ལག་པ་འདི་ཚོ་ཞུ་ན་གི་རེད། སྟོད་གོས་ན་གི་རེད་ལབ་ཀྱི་འདུག་ཡིན་ནའི་ད་ང་ཚོ་དེ་ཕུལ་དགོས་ཡ་གཙོ་བོ་དེ་སོ་སོ་གི་གཅིག་གི་ལུས་ངག་ཡིད་གསུམ་གྱི་སྒྲིབ་པ་དག་ཡ་ཆེད་དེ་རེད་ཞེ་དྲག་ཨ་ནི་ད་གཅིག་ཕྱག་མཎྜལ་ལ་སྤྱིར་བཏང་གི་བླ་མ་མང་པོ་གི་འགྲེལ་བཤད་བྱེད་སྟངས་འདྲ་མི་འདྲ་འདུག་ད་ཡིན་ནའི་གཙོ་བོ་དེ་ང་ཚོ་གི་ལུས་ངག་ཡིད་གསུམ་དེ་འདྲ་མཎྜལ་འདྲ་བོ་ཅིག་ཕུལ་བ་ཡིན་ན་ཕར་ལག་པ་ཨེ་འདྲ་གསུམ་བཟོ་ཡ་དེ་སོ་སོའི་གི་ད་ཅིག་ལུས་ངག་ཡིད་གསུམ་གྱི་ཕར་སྡིག་པ་དེ་ཚོ་ཕར་དག་ཡ་དང་། དེ་འདྲས་ཨ་ནི་ཚུར་ཨེ་འདྲ་ཚུར་བཟོ་ཡ་དེ་ཡང་དངོས་གྲུབ་འབྱུང་ཡ་འདྲ་བོ་འདྲ། དེ་འདྲས་ཀྱི་ད་མཚོན་དོན་འདྲ་མི་འདྲ་དཔེ་མང་པོ་འདུག་ར། དེ་བཞིན་ཡང་ཨ་རི་ནས་ཡིན་པ་བྱམས་པ་དཔལ་སྒྲོན་ལགས་ཀྱིས་འགྲེལ་བརྗོད་གནང་བར་གཞིགས་ན། དེ་སྔོན་ཁོང་ཕྱག་འཚལ་རྒྱུ་བྱས་ཏེ་རྡོ་རྗེ་གདན་དུ་ཡོང་སྟེ་ཕྱག་འཚལ་ཐུབ་མེད་ན་ཡང་ད་ལོ་ཁོང་ཕྱག་འཚལ་ཡ་འགོ་འཛུགས་བྱས་ཏེ། གང་འཚམ་འཚལ་བའི་རྗེས་སུ་ལུས་པོ་ལ་ཆག་བརྒྱབ་པ་སོགས་ཀྱི་དཀའ་ངལ་འཕྲད་ཡོད་ཀྱང་། ད་ཆ་ཕྱག་གསུམ་སྒྲིལ་བརྒྱབ་པའི་རྗེས་སུ་ལུས་པོ་ཡང་པོ་ཆགས་ཡོད་པའི་འགྲེལ་བརྗོད་གནང་བྱུང་། ཕྱི་ཟླ་10པའི་ཏ་རིག་20ནས་འགོ་བཙུགས་ཡིན་ར་ལ། ཨ་ནི། ཕྱི་ཟླ་10པའི་ཏ་རིག་20ནས་འགོ་བཙུགས་ནས་ཨ་ནི་དང་པོ་དེ་མ་ལ་ད་ཞེ་དྲག་ཡོང་མི་འདུག་ རྗེས་ལ་ཨ་ནི་ཏོག་ཙམ་ཡར་ཡར་ཡར་འགྲོ་ནས་ད་གང་ལྟར་ཁྲི་གསུམ་བརྒལ་ཚར་ལ། ཨ་ནི་ཁྲི་གསུམ་བརྒལ་ཚར་བའི་རྗེས་ལ་ཨ་ནི་ཏོག་ཙམ་གཟུགས་པོ་ཡང་སིལ་སིལ་འདྲ་བོ་ཆགས་ཀྱི་འདུག་ཨ་ནི་ད་གང་ལྟར་འབུམ་གཅིག་འཚོལ་གྱི་འཆར་གཞི་ཡོད་ལ། ད་འཚོལ་ཐུབ་ཡོད་མེད་ཧ་གོ་མ་སོང་། ད་ང་ཚོ་འདི་ར་ལ་མི་རྟག་པ་ར་ག་རེ་ཡིན་ན་ག་རེ་ཡོང་སྲིད་པ་ར། དེ་སྔོན་ལ་ཡང་ང་འཆར་གཞི་དེ་འདྲ་བྱས་ནས་སླེབས་ཡིན་ར། ཕྱི་རྒྱལ་ནས་སླེབས་ཡིན་ནས་ཕུལ་ཐུབ་མ་སོང་ཅེས། ད་ད་ལན་ད་ཨུ་ཚུགས་རྒྱག་གི་ཡོད་ལ། གོང་ཞུས་ཕྱག་འཚལ་མཁན་རྣམས་ནས་ཉིན་རེའི་བརྐྱངས་ཕྱག་900་དང་1000། དེ་བཞིན་2000་ཡས་མས་ཞེས་གྲངས་ཚད་བཟུང་སྟེ་འཚལ་གནང་གི་འདུག་ཅིང་། ཁོང་རྣམ་པའི་ཕྱག་འཚལ་དེ་ནི་གཙོ་བོ་ཚོགས་བསགས་སྒྲིབ་སྦྱང་གི་ཆེད་དུ་ཡིན་ཀྱང་། ཞོར་ལ་སོ་སོའི་ལུས་པོའི་འཕྲོད་བསྟེན་དང་འབྲེལ་བའི་ནད་རིགས་ཡོད་པ་རྣམས་དྲག་སྐྱེད་འགྲོ་རྒྱུར་ཕན་ཐོགས་ཡོད་སྐོར་དགེ་བཤེས་བློ་བཟང་དབང་ཕྱུག་ལགས་དང་ཨ་ཅག་བྱམས་པ་དཔལ་སྒྲོན་ལགས་རྣམ་གཉིས་ཀྱིས་ཉམས་མྱོང་གསུངས་གནང་བྱུང་། ང་སྔོན་མ་ལོ་གཅིག་ཕྱག་འཚལ་དུས་སྨན་པ་རྩ་ནས་ད་ཁྱོད་རང་ཕྱག་འཚལ་ཡ་ད་གཟུགས་པོ་འདི་ནི་མ་བྱེད་ཟེར་ནས་ངས་ཨུ་ཚུགས་ཤིག་བྱས་ཡིན་མ། ང་ན་ཚ་དེ་དྲག་སོང་། ད་སྔོན་མ་ཡིན་ན་ང་བད་ཀན་སྨུག་པོ་ཤུགས་ཆེན་པོ་རེད། ད་སྨན་པ་གིས་ཨ་ནི་ཁྱོད་རང་ལུས་པོ་འགུལ་སྐྱོད་མ་བྱ། ཕྱག་ཤུགས་ཆེན་པོ་མ་འཚལ། ཉི་མ་རེ་བརྒྱ་རེ་བརྒྱ་རེ་འཚལ། ང་དེ་སྨན་པའི་ཁ་མ་ཉན་འཚལ་ཡིན་ར་བ། ང་འགྲོ་ཡིན་ན་ད་དཔེ་མི་སྲིད་ཕི་ལབ་ཆེན་པོ་རེད་ད། ལ་ང་རྐང་པ་དང་པུས་མོ་དཔེ་མང་པོ་ན་གི་ཡོད་ར་ལ། ཨ་ནི་འདི་རྗེས་ལ་ཨ་ནི་ང་ཁྲི་གསུམ་རྗེས་ལ་ཨ་ནི་ང་ད་ལྟ་པུས་མོ་འདི་ཡང་སིལ་སིལ་ཆགས་ཤག་ཨ་ནི་འདི་སྔོན་ལ་ཨ་ནི་ང་རྩ་གི་ན་གི་ཡོད་པ་རུ་ཅི་ལ། འོ་འདི་དྲག་ཤག་ལ། དེ་མིན་རྡོ་རྗེ་གདན་དུ་ཕྱག་འཚལ་མཁན་རྣམས་ལ་མ་ན་ལི་ནས་ཡིན་པ་བཀྲ་ཤིས་ལགས་བཟའ་མི་གཉིས་ནས་དུས་གསུམ་གྱི་ཞལ་ལག་གོ་སྒྲིག་མཐུན་འགྱུར་གནང་གི་འདུག་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།